དང་ཨ་ནི་ད་རིང་ད་བརྙན་ཐུང་འདི་ག་རེ་གང་ཆགས་འདུག་ལབ་ན། ཨ་ནི་ད་ལྟ་ཀོ་ལི་གལ་གྱི་གཞིས་ཆགས་ཨ་མ་པད་མ་མཚོ་མོ་ལ་ཨ་ནི་ང་ཚོ་གི་ད་ད་ལྟ་ཉེ་ཆར་རང་ཉིད་ལུག་རྩྭ་ཟིག་ར་ཉི་མ་གཅིག་གཉིས་ཉི་མ་གཉིས་འགྲོ་གི་ཡོད་ས་རེད། ཨ་ནི་ཁོང་ཚོ་གི་ཨ་ནི་སའིཌ་ལ་ཕེན་སིང་ག་རེ་དང་ཨ་ནི་སིན་ཊེག་སི་ཉོ་ཡ་དང་དེ་འདྲ་ཅིག་ཡོད་ར། ཁོང་ཚོ་ལ་ཨ་ནི་པེ་ཤག་ག་ཚོད་རག་ཡོད་མེད་བྱས་ས། ཨ་ནི་འགྲོ་སོང་ག་ཚོད་འགྲོ་ཡོད་མེད། ཨ་ནི་ལག་པ་ལ་པེ་ཤག་ག་ཚོད་ལྷག་ཡོད་མེད། ཨ་ནི་འདི་ཚོ་ཚང་མ་ངས་ཁྱོད་རང་ཚོ་ལ་ཨ་ནི་འགྲེལ་བཤད་ཞིག་རྒྱག་དགོས་བསམ་སོང་ར། ཨ་ནི་གསལ་བཤད་བྱས་ན་ཡག་པོ་འདུག་ཨ་ཡ། ད་མ་འོངས་པ་ཡང་མི་ཚོས་བསམ་སྲིད་ར་ཡང་། ཨོ་ད་པེ་ཤག་འདི་ཚོ་ག་ཚོད་འགྲོ་ཡིན་ན། ཁོང་ཚོ་ལ་ག་ཚོད་ལྷག་ཡིན་ན་ར་བསམ་ཡས་བསམ་མ་སྲིད་མ་ར། ད་བསམ་སྲིད་ར་ཡ། འོ་འདི་ད་ཞལ་འདེབས་རྒྱག་མཁན་དང་ཨ་ནི་པེ་ཤག་ད་ག་ཚོད་ག་ཚོད་རག་ཡོད་མེད་ཨ་ནི་ཚང་མ་ཨ་ནི་ངས་འགྲེལ་བཤད་གཙང་མ་ཅིག་རྒྱག་དགོས་བསམ་སོང་ར། འོ་འདི་རྒྱག་ཆེད་དུ་ཨ་ནི་ངས་ད་ལྟ་བརྙན་ཐུང་འདི་ཨ་ནི་མགྱོགས་པོ་བཟོས་ཡིན་ར། ཨ་ནི་འདི་ད་མི་ཚོ་གི་ཁ་ཤས་ཀྱི་ཡང་ལྟ་ཡ་འགྲོ་ཅིག་གི་ཡང་དེ་འདྲ་ཅིག་ཡོད་ཀྱི་རེད། ད་ལྟ་ངས་གནོད་མཁན་ཡིན་དེ་ཡོད་ཀྱི་རེད་ར། ཨ་ནི་འོ་འདི་ད་ང་ད་ལྟ་ཨ་ནི་འགྲེལ་བཤད་ཅིག་ཆུང་ཆུང་ཞིག་རྒྱག་ཡ་ར། ང་ད་ལྟ་དེ་དེབ་དེ་ནང་བྲིས་ཡོད་ར། པད་མ་མཚོ་མོ་ཅིག་རྐང་བཙུགས་ནས་ཡོད། ད་ང་ད་ལྟ་དེ་དེབ་དེ་རྐང་བཙུགས་ནས་བཟོས་ཡིན་ར། པད་མ་མཚོ་མོ་མོ་རང་ལ་ཨ་ནི་ད་ཐོ་རྒྱག་ཡ་ཆེད་དུ་ཡ། ད་པེ་ཤག་ག་ཚོད་ག་ཚོད་འགྲོ་ཡོད་མེད་དང་ཨ་ནི་ག་ཚོད་ག་ཚོད་རག་ཡོད་མེད་ལབ་ཡ་ཅིག་ར། འོ་ནི་ཚང་མ་ཨ་ནི་ངས་ཐོ་རྒྱག་ནས་བཞག་ཡོད་ར། ཨ་ནི་ང་ད་ལྟ་ཁྱོད་ཚོ་ཚང་མ་ལ་ལབ་ཡིན་ར། ད་ག་འདྲ་ད་ཁོང་ཚོ་ལ་ཁྱོན་བསྡོམས་ག་ཚོད་རག་ཡོད་རེད་ལབ་ན། ད་ཁོང་ཚོ་ལ་པེ་ཤག་ཁྱོན་བསྡོམས་ག་ཚོད་རག་ཡོད་ལབ་ན། འདི་རག་ཡོད་རེད། སྟོང་ཕྲག་འདི་རག་ཡོད། 10123434་རག་ཡོད། 101234་རག་ཡོད་ར། ཨ་ནི་རག་དུས་ཨ་ནི་ད་འདི་ག་ཅི་ལབ་ན་ང་ཚོ་གི་པེ་ཤག་འདི་ཡ་ད་འདི་སྔོན་ལ་བླུགས་ཡོད་ར་ཡ། འོ་འདི་གལ་སྲིད་ད་ཁྱོད་ཚོ་གི་མཐོང་མེད་ན་ཨ་ནི་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་ལ་བཞག་གོ་ར། འདི་ལིང་འདི་བཞག་གོ། ཨ་ནི་ཁྱོད་ཚོ་གཟིགས་རོགས་བྱེད་ལབ་ར། ཨ་ནི་སིན་ཊེག་སི་ཞིག་ཉོས་ར། སིན་ཊེག་སི་ལ་སྒོར་མོ་4650་འགྲོ་རེད། ཨ་ནི་མཉམ་དུ་ནལ་ཀ་མཉམ་དུ་ཉོས་རེད་ཡ། ནལ་ཀ་ག་ཅིག་ཅིག་ཇོ་ཡིན་འགྲོ་བྱས་སུ་ད་དེ་འོ་འདི་འདི་ར་འགྲོ་ཤི་ར། ཨ་ནི་སི་མིན་གཉིས་ཉོས་ར། དེ་དུས་སྒོར་མོ་800་རེད་ཤི་ར། ཨ་ནི་སི་མིན་ག་ཅིག་རྡོ་ཅིག་འདུག་ཡ། ཨ་ནི་རྡོ་དེ་ཨ་ནི་20་ཉོས་རེད། 20་དེ་ལ་སྒོར་མོ་600་བྱས། ཨ་ནི་འདི་མཉམ་དུ་ཡང་ཨོ་ཊོ་ལེན་དགོས་ར། ཨོ་ཊོ་ཅར་ཇི་ལ་ཨ་ནི་སྒོར་མོ་300་ལེན་སི་ར། ཨ་ནི་མཇུག་ལ་སྤྱི་ཟླ་6་པ་གི་ཏ་རིག་24་ལ་ཨ་ནི་ང་ཚོ་གི་ག་རེ་ཉོས་ལབ་ན་ཕེན་སིང་ག་རེ་དེ་ཉོས་རེད། ཨ་ནི་ཕེན་སིང་ག་རེ་དེ་16125་རེད་ཤག་ཨ་ནི་འདི་མཇུག་ལ་ཨ་ནི་ཕེན་སིང་གི་སའིཌ་ལ་ག་རེ་ལ་ང་ཚོ་ད་རྡོ་དང་ལྕགས་དེ་འདྲ་ག་རེ་གི་འདུག་ང་ཚོ་ཡི་ལྕགས་ཉོས་ཡོད་མ་རེད། རྡོ་ཉོས་རེད་ར། ཨ་ནི་རྡོ་དེ་ལ་སྒོར་མོ་13600་འགྲོ་ཤག་ཨ་ནི་འདི་ལ་ཨོ་ཊོ་ཅར་ཇི་སྒོར་མོ་800་རེད་ཤག་ར། ཨ་ནི་ཀུ་ལི་ཅར་ཇི་སྒོར་མོ་460་རེད་ར། ཁ་ཅིག་ན་ད་ཁོང་ཚོ་འདི་ཨོ་ཊོ་ཅར་ཇི་ཡ་སྒོར་མོ་800་སྟེར་རྒྱུ་རང་རེད་ཤག་དེ་རྡོ་དེ་དཔེ་ལྗིད་ཁོག་ཚ་བོ་འདུག་ཡ། འོ་དེ་སྒོར་མོ་800་དང་ཨ་ནི་ཀུ་ལི་ཅར་ཇི་དེ་མང་པོ་ཤོར་སོང་ར། ཨ་ནི་རྗེས་ལ་ཁྱོན་བསྡོམས་ང་ཚོ་གི་ད་སྒོར་མོ་ག་ཚོད་འགྲོ་ཤག་ལབ་ན་3733535་འགྲོ་ཤག་འོ་ནི་ད་ལྟ་འདི་རེད། འདི་བ་ལ་ད་འདོད་ཡོད་ར། དེ་ག་རང་འགྲོ་སོང་། ཨ་ནི་མཇུག་ལ་སྤྱི་ཟླ་དྲུག་པ་གི་ཏ་རིག་25་ལ་ཨ་ནི་ང་ཚོ་གི་ག་རེ་ག་རེ་ཉོས་ཡོད་མེད་ཨ་ནི་ཅིག་ལབ་ཡིན། ཨ་ནི་ཚང་མ་ལ་དགོངས་འགལ་མེད་ཞུ། ཁ་ཅིག་ན་ངེད་ཀྱི་བི་ཌི་ཡོ་ཅིག་བཟོས་རོགས་ཡ། བི་ཌི་ཡོ་བཟོ་དུས་སྐབས་སུ་ལ་ངེད་ཀྱི་སྐད་དེ་སླེབས་ཐུབ་མི་འདུག་ཨ་ནི་ངའི་སྐད་ད་ལྟ་གཞི་ནས་ཨ་ནི་ངེད་ཀྱི་མཐུན་ཡིན་པ། འོ་དེ་ཚང་མ་ལ་དགོངས་འགལ་མེད་ཞུ་ལན་ཞུ་ཡིན་ར། ཨ་ནི་ད་ལྟ་མཉམ་དུ་གཟིགས་རོགས་བྱེད་ཚང་མ། ཨ་ནི་སི་མིན་བེག་ལྔ། སི་མིན་བེག་ལྔ་ལ་སྒོར་མོ་2000་རེད་ཤག་ཨ་ནི་ད་ལྟ་ཀུ་ལི་ཅར་ཇི་ལེན་དགོས་འདུག་ཀུ་ལི་ཅར་ཇི་ལེན་གྱི་འདུག་ཀུ་ལི་ཅར་ཇི་ད་སྒོར་མོ་ང་ཚོ་བྱས་ན་155། ཨ་འདི་ནས་ཨོ་ཊོ་ཅར་ཇི། ཨོ་ཊོ་ཅར་ཇི་ལ་སྒོར་མོ་400་རེད་ཤག་ར། ཨ་ནི་ད་ཁྱོན་བསྡོམས་ག་ཚོད་འགྲོ་སོང་ལབ་ན་ད་ལྟ་འདི་གཅིག་པོ་ལ་སི་མིན་རྡོ་ནས་བྱས་ནས་ཡ་ཨོ་ཊོ་ཅར་ཇི་གཅིག་པོ་དག་ལ་སྒོར་མོ་ག་ཚོད་འགྲོ་སོང་ལབ་ན་སྒོར་མོ་འདིར་བཞག་ག་རེ། 4530། 4530་བཞག་སྒོར་མོ་4530། ད་འདི་གཅིག་པོ་ལ་ལེན་ད། ཨ་ནི་འདི་ཚང་མ་ཁྱོན་བསྡོམས་ད་འདི་ནེག་སི་ག་རེ་ལབ་ན། ཨ་ནི་ང་ཚོ་ད་ལྟ་འདི་གེ་ཊི་བཟོས་ལ་ས། ཨ་ནི་གེ་ཊི་བཟོས་ལ་ཡོད། ཨ་ནི་ངས་ང་ཅི་པེ་ཤ་དེ་ནས་50000་དེ་ནས་ནི་ཨེཌ་ཝན་སི་ཡ་སྒོར་མོ་50། སྒོར་མོ་5000་སྟེང་། སྒོར་མོ་5000་སྟེང་ར། སྒོར་མོ་5000་ཞེ་ས། ཨ་འདི་ནས་ཊང་ཀི་བཟོས་ཡ་ག་ཅི་མི་སི་ཏི་རི་འདུག་ཊང་ཀི་བཟོས་ག་ཅི་ད་ང་ཚོ་མི་སི་ཏི་རི་སྐད་བཏང་དགོས་ར། མི་སི་ཏི་རི་ལ་ཨ་ནི་སྒོར་མོ་ག་ཚོད་འགྲོ་ཤོར་སོང་ལབ་ན་སྒོར་མོ་2000་ཤོར་སོང་ར། ཨ་ནི་མཉམ་དུ་འདི་ཚོ་གཉིས་བསྡོམས་ནས་སྒོར་མོ་7000་ཆགས་སོང་། ད་ལ་སི་ཁྱོན་བསྡོམས་ག་འགྲོ་སོང་ལབ། ཨོ་ཝར་ཨོལ་ཊོ་ཊལ་ག་ཚོད་འགྲོ་སོང་ལབ་ན་ཨ་ནི་4886565། 4886565་འགྲོ་སོང་ར། ཚང་མ་ད་ངས་ང་ཞིག་50000་བརྗོད་ར། འོ་འདི་ནང་ལ་ཚང་མ་ཁྱོན་བསྡོམས་ཡ་4886565་ཤོར་སོང་ར། ཨ་ནི་ད་ཨ་ནི་ཤོར་ད། ཨ་ནི་མཇུག་ལ་ཡང་ཇུ་ལའི་ཏ་རིག་17། སྤྱི་ཟླ་བདུན་པ་གི་ཏ་རིག་17་ལ་ཡང་ག་རེ་ཉོས་ཤག་ང་ཚོ་གི་ཨ་ནི་བ་ཇི་རི་ཏ་སི་ལི་ཡ། བ་ཇི་རི་ཡ། བ་ཇི་རི་ཏ་སི་ལི་10་ཉོས་ཤག་ཏ་སི་ལི་10་ཉོས་དུས་སྒོར་མོ་250་ཤོར་ཤག་ར། ཨ་ནི་འདི་མཇུག་ལ་ཨ་ནི་ཨོ་ཊོ་ཅར་ཇི་ལ་སྒོར་མོ་250། ཨོ་ཊོ་ཅར་ཇི། ཨ་ནི་ཀུ་ལི་ཅར་ཇི་སྒོར་མོ་20། ད་ཁྱོན་བསྡོམས་ག་ཚོད་ཆགས་ཤག་འདི་ཚང་མ་མཉམ་དུ་ཨོ་ཝར་ཨོལ་ཚང་མ་བསྡོམས་ནས་ག་ཚོད་ཆགས་ཤག 49385་ཤོར་ཤག་ཨ་ནི་ང་རང་ལག་པ་050་ཡོད་ར། འོ་འདི་གི་ད་49385་ཤོར་ཤག་ར། ང་ལག་པ་ལ་ག་ཚོད་ཡོད་ལ་ལྷག་ཡོད་ལབ་ན། 615་ལྷག་ཤག་ར། 615་ལྷག་ཤག 615་ད་ལྟ་ང་ཨ་མ་པད་མ་མཚོ་མོ་ལག་པ་ལ་རང་བསྟན་ར། 615་དེ་ར། 615་འབའ་ཞིག་ལྷག་མི་འདུག་ལབ་ར། 050་ནི་ར། ད་མཇུག་ལ་ཨ་ནི་ད་ཁོ་རང་ཚོ་གི་ད་འགྲོ་སོང་ག་ཚོད་འགྲོ་ཡོད་མེད་ཡང་ཐོ་ཅིག་ཡོད་ར། ཨ་ནི་ཁོ་ཚོ་གི་ག་ཚོད་ཞིག་ལབ་ན། དང་པོ་དེ་ལ་ཨེམ་སན་ཉོས་ཤག་ཨེམ་སན་ཉོས་དེ་ལ་སྒོར་མོ་2500་འགྲོ་ཤག་ར། ཨ་ནི་མཇུག་ལ་ཨ་ནི་ད་ལྟ་ངེད་ཀྱི་ལ་ས་གེཊ་ཉོས་ལ་ཨ་ནི་ངེད་ཀྱིས་5000་སྟེར་རེད། སྒོར་མོ་5000་ཨེཌ་ཝན་སི་སྟེར་ར། ཁོ་ཚོ་གིས་10000་སྟེར་ཤག་ཁྱོན་བསྡོམས་15000་རེད་ཤག་ར། ཨ་ནི་འོ་འདི་གི་10000་སྟེར་ཤག་ཁོ་ཚོ་གིས། ཨ་ནི་འདི་མཇུག་ལ་ཨ་ནི་ག་རེ་ལབ་ན་ང་ཚོ་ཕེན་སིང་ག་རེ་ཡོད། ཕེན་སིང་ག་རེ་ག་ཅིག་ད་ཀུ་ལི་ཅར་ཇི་ལེན་ལ་ཀུ་ལི་ཡོད་ཡ། ཉི་མ་དྲུག་ཤོར་ཤག་ཉི་མ་དྲུག་སྟེར་ཤག་ར་ཡ། ཀུ་ལི་མཚམས་མཚམས་ཉི་མ་གསུམ་འདུག་མཚམས་མཚམས་ཉི་མ་གཉིས་འདུག་ང་ཚོ་སྐོར་ར་རྒྱག་འགྲོ་གི་ཡོད་ར། མཚམས་མཚམས་ནི་ར། ཨ་ནི་འོ་འདི་ལ་སྒོར་མོ་ག་ཚོད་ཤོར་ཤག་ལབ་ན། 4500། 4500་ཤོར་ཤག་ཨ་ནི་ཁོ་ཚོ་གེཊ་ཡ་བཟོས་ལ་ལ་གེཊ་བཟོས་ད་ང་ཚོ་ད་ལྟ་པོལ་རྩིག་པ་བསླངས། ཨ་ནི་གེཊ་བཟོས་བྱེད་དགོས་ད། འོ་འདི་ཚོ་ལ་སྒོར་མོ་ག་ཚོད་ཤོར་ཤག་ལབ་ན་ཡ། མི་སི་ཏི་རི་འདི་ཚོ་ལ་སྒོར་མོ་5000་ཤོར་ཤག་ཨ་ནི་ཡང་ད་ཡ་ད་ཁོ་ཚོ་གི་ཨ་ནི་ད་གེཊ་བཟོས་རྒྱུ་ག་ཅིག་སྒོར་མོ་5200་ལ་ས། ཨ་ནི་ད་ཁོ་ཚོ་གི་ད་འགྲོ་སོང་ག་རེ་ག་རེ་བཏང་ཤག་ལབ་ན་ཡ། ཨ་ནི་དང་པོ་དེ་ག་རེ་ཤག་ལབ་ན་ཨེམ་སན་སྒོ་ནས་ཉོས་ཡིན་ལབ་ཟེར་ར། ཨེམ་སན་སྒོ་ནས་ད་ཉོས་འདུག་ར། ཨ་ནི་འོ་དེ་ལ་སྒོར་མོ་ག་ཚོད་སྟེར་ཤག་ལབ་ན་སྒོར་མོ་2600་སྟེར་ཤག་ར། 2600་བྱས། ཨ་ནི་སི་མེན་ཡ་སི་མེན་བེག་གཉིས་ཉོས་ཤག་ར། སྒོར་མོ་820་རེད་ཤག་ཨ་ནི་ཨོ་ཊོ་ཅར་ཇི་སྒོར་མོ་120། ཨ་ནི་ནལ་ཀ་དང་ནལ་ཀ་ཉོས་ཤག་ར། ནལ་ཀ་དེ་ཡག་དེ་ཉོས་ཤག་ར། སྒོར་མོ་550་རེད་ཤག་ར། ཨ་ནི་ནལ་ཀ་མཉམ་དུ་ཡ་སྦྱར་རྩི་དང་པའིབ་འགྲོ་དང་དེ་འདྲ་དེ་དགོས་འདུག་ཡ། འོ་འདི་ལ་སྒོར་མོ་170་འགྲོ་ཤག་ཨ་ནི་འདི་མཇུག་ལ་ཨ་ནི་ཁོང་ཚོ་གི་ཟླ་བ་ཟླ་བ་ད་ཚོ་ད་གློག་རིན་བསྡུ་གི་འདུག་ཡ། གློག་རིན་དེ་ཟླ་བ་གསུམ་ག་ཅིག་སྟེར་ཤག་ར། ཟླ་བ་གསུམ་ག་ཅིག་ཟླ་བ་གསུམ་ག་ཅིག་སྟེར་ཤག་ཟླ་བ་དང་པོ་དེ་ལ་ག་ཚོད་ཤག་སྒོར་མོ་990། གཉིས་པ་དེ་ལ་670། གསུམ་པ་དེ་ལ་440་རེད་ཤག་ར། ཨ་ནི་རྗེས་ལ་ཨ་ནི་གེ་སི་གཉིས་བརྒྱངས་ཡིན་ལབ་ཟེར་ར། གེ་སི་གཉིས་དེ་ལ་སྒོར་མོ་1900་རེད་ཤག་ཨ་ནི་འདི་ནེག་སི་ཨ་ནི་ར་ཤན་ཡ། ར་ཤན་དང་དེ་ཨ་ནི་ཆུ་འགྲོ་དང་དེ་ཁ་ད་ར་ཤན་ཅིག་ཡོད་ར། ད་ཙེ་ར་མེ་ར་ཡིན་དེ་ཡོད་ར། འོ་འདི་ཚོ་ཉོས་ནས་ཨ་ནི་སྒོར་མོ་ག་ཚོད་འགྲོ་ཤག 5600་འགྲོ་ཤག་ར། ཨ་ནི་འདི་རྗེས་ལ་ཨ་ནི་ད་ལྟ་ཨ་མ་པད་མ་མཚོ་མོ་ཁོ་རང་ང་ཅིག་ད་ཁྱོ་ག་ཡོད་ར། ཁྱོ་ག་ན་དོ། ཁྱོ་ག་ན་དུས་སྐབས་སུ་སྨན་ཁང་ཅར་ཇི་ག་ཚོད་འགྲོ་ཤག 2850་འགྲོ་ཤག་ར། ཨ་ནི་མོ་རང་བས་ད་མཚམས་མཚམས་ན་རུ་བྱེད་གོ་ར། མོ་རང་བས་ན་དུས་སྐབས་སུ་ད་སྨན་ཁང་འགྲོ་དུས་སྨན་ཁང་ལ་ཉི་མ་བཞི་ག་ཅིག་ཡོད། ཅར་ཇི་ག་ཚོད་འགྲོ་ཤག 3200་འགྲོ་ཤག་ར། ཨ་ནི་ཨོ་ཊོ་ཅར་ཇི་ཡོད། ད་ཁོ་ཚོ་སྨན་ཁང་ལ་འགྲོ་བྱེད་གོ་ར། ཕར་ཚུར་སྨན་ཁང་འགྲོ་དུས་ཨ་ནི་ཨོ་ཊོ་ཅར་ཇི་སྒོར་མོ་ག་ཚོད་འགྲོ་ཤག་ལབ་ན་ཡ་སྒོར་མོ་480་འགྲོ་ཤག་ར་ཡ། ཨ་ནི་ཁོ་ཚོ་གིས་ད་འདི་ཉོས་ཤག་ཀ་ལར་ཉོས་ཤག་ར། ཀ་ལར་ད་འདི་གེཊ་སྒང་ལ་བཏང་ཡ་འདི་ཀ་ལར་ཡོད། ཀ་ལར་ཉོས་ཤག་ར། ཀ་ལར་འདི་ནག་པོ་དང་དཀར་པོ་ཉོས་ཤག་ནག་པོ་དཀར་པོ་འདི་སྒོར་མོ་ག་ཚོད་ཤག་ན་2800། 2800་རེད་ཤག་ར། ཨ་ནི་འདི་རྗེས་ལ་ག་ཉོས་ཤག་ཨ་ནི་ཁོ་ཚོ་གིས་འདི་ཉོས་ཤག་ར་ཡ། ཌསི་བིན་ཡ། ཌསི་བིན་ནང་ལ་བཞག་ཌསི་བིན་ཉོས་ཤག་ར། སྐྱེ་དམན་འདི་གིས། ཨ་ནི་ཌསི་བིན་ག་ཚོད་ཉོས་ཤག་ཌསི་བིན་གཉིས་ཉོས་ཤག་ར། གཅིག་ཆུང་བ་གཅིག་དང་གཅིག་ཆེ་ཉོས། ཆུང་བ་འདི་ལ་སྒོར་མོ་500། ཨ་ནི་ཆེ་འདི་ལ་སྒོར་མོ་700། ཨ་ནི་འདི་ནེག་སི་ག་ཉོས་ཤག་ཁོ་ཚོ་གིས་སབ་ཇི་བླུགས་ས་ཡ་འདི་འདུག་ཨ། སབ་ཇི་བླུགས་ས། སབ་ཇི་བླུགས་ས་འདི་ལ་སྒོར་མོ་200་སྟེར་ཤག་ར། ཨ་ནི་ཊེ་བལ་སྒང་ལ་ཊེ་བལ་ཀློ་ཐ་ལབ་ད། ཊེ་བལ་སྒང་ལ་ཡ་ཨ་ནི་འདི་བཏིང་ཡ་འདི་ལ་སྒོར་མོ་ག་ཚོད་སྟེར་ཤག་སྒོར་མོ་700་སྟེར་ཤག་འོ་ནི་འདི་རྐང་ཁ་ཤས་ཉོས་ཡོད་ས་རེད། འོ་འདི་སྒོར་མོ་700་འགྲོ་ཤག་ར། ཨ་ནི་ད་ལྟ་ཁོ་ཚོ་གི་ཐ་ལིང་བཞག་ས་ཡོད། ཐ་ལིང་བཞག་ས་སི་ཊེན་ཅིག་འདུག་ཡ། ཐ་ལིང་བཞག་ས་དེ་ལ་སྒོར་མོ་250་སྟེར་ཡིན་ལབ་ཟེར་ར། ཨ་ནི་ཇུས་མི་ཤིན་ཅིག་ཉོས་ཤག་ཇུས་བཟོས་ག་ཅིག་ཡོད་ཡ། ཨ་ནི་སྒོར་མོ་500་སྟེར་ཤག་ར། ཨ་ནི་ཊུབ་ལའིཊ་འཕྲོ་བརླག་འགྲོ་སོང་ལབ་ཟེར་ར། ཨ་ནི་ཊུབ་ལའིཊ་དེ་ལ་སྒོར་མོ་ག་ཚོད་སྟེར་ཤག 650། ཨ་ནི་འདི་ནེག་སི་ཡ། ཁོ་ག་ཉོས་ཤག་ད་ལྟ་འདི་ང་ཚོ་བག་ལེབ་བཟོས་ཏ་བ་ཡ། ཏ་བ་ཅིག་ཉོས་ཤག་ར། ཏ་བ་དེ་ལ་སྒོར་མོ་550་སྟེར་ཡིན་ལབ་ཟེར་ར། ཨ་ནི་སྤུ་གུ་ལ་ད་ང་ཚོ་ཁོ་ཚོ་བི་བི་ཆུང་ཆུང་ཞིག་འདུག་འོ་འདི་ལ་ཨ་ནི་འགྲོ་སོང་ག་ཚོད་འགྲོ་ཤག་སྒོར་མོ་8000་འགྲོ་ཤག་ད་ཁོ་ཚོ་ཧ་གིས་འགྲོ་དང་དེ་དེ་ག་ཉོས་ཅིག་ཙ་ར་མ་ར་མང་པོ་བྱོས་ས་ར། འོ་འདི་ཉོས་ལ་སྒོར་མོ་8000་འགྲོ་ཤག་ར། ཨ་ནི་ཁོ་ཚོ་གིས་ད་ལྟ་རྩྭ་གདན་ཉོས་ལབ་ཟེར་ར། གྷ་རའུན་ཌི་ཤིཊ་ཡ། རྩྭ་གདན་ཉོས་ལ་རྩྭ་གདན་ལ་སྒོར་མོ་500་སྟེར་ཤག་ཨ་ནི་ད་ལྟ་ཁོ་ཚོ་གིས་ད་ང་ཚོ་ཕེན་སིང་གར་ས་ར། ཕེན་སིང་གར་ས་ཡོད་རྗེས་ལ་ད་ཁོ་ཚོ་གིས་རྩྭ་དེ་འདྲ་མང་པོ་སྐྱེས་དང་ཤིང་དེ་འདྲ་མང་པོ་སྐྱེས་དང་འོ་འདི་ཚོ་ཀུ་ལི་བཞི་གླ་ཡིན་ལབ་ཟེར་ར། ཀུ་ལི་ཉི་མ་ཀུ་ལི་ཡ་མི་བཞི་ག་ཅིག་ཡ་པེ་ཤ་སྟེར་ཤག་ར། སྒོར་མོ་1200། ད་ཁོ་ཚོ་སའིཊ་ཚང་མ་གཙང་མ་བཟོས་ཡིན་ལབ་ཟེར། 1200་སྟེར་ཤག་ར། ཨ་ནི་ད་ལྟ་ཁོང་ཚོ་གིས་ད་ཁོ་རང་ཚོ་གི་གསང་སྤྱོད་ར་ད་ཊོའི་ལེཊ་གི་ཕྱི་ལོགས་དེ་ལ་ཨ་ནི་དེ་ས་དེ་མང་པོ་ཡོད་ར། འོ་ཚང་མ་གཙང་མ་བཟོས་ལ་ཨ་ནི་ཀུ་ལི་ལ་ད་འོ་དེ་ལ་སྒོར་མོ་1200་ཤོར་སོང་ལ་ཟེར་ར། ཨ་ནི་ད་ཊང་ཀི་ནི་ད་ལྟ་ཁོང་ཚོ་གི་སིན་ཊེག་བཞག་ས་གི་ཊང་ཀི་གཅིག་ཏོ་དེ་དེ་རོ་ཅིག་དེ་སྒང་ལ་ཨ་ནི་པི་ལེཊ་གཅིག་བཞག་འོ་ད་འོ་ཚོ་པི་ལེཊ་གཉིས་ཉོས་ཡིན་ལ་ཟེར་ར། གཉིས་དེ་ལ་གཅིག་ལ་སྒོར་མོ་400་400་རེད་ཤག་གཉིས་ཉོས་ན་སྒོར་མོ་800་ར། ཨ་ནི་སྒོར་མོ་800་འགྲོ་ཤག་ར། འདི་བརྗོད་ལ་ད་ལྟ་དེ། པི་ལེཊ་འདི་ཉོས་ལ་ད་ཡང་ཨོ་ཊོ་ཅར་ཇི་དགོས་ར། ཡང་ཨོ་ཊོ་བཏང་དུས་ཨོ་ཊོ་ལ་སྒོར་མོ་250་ལེན་ཤག་ད་ཁྱོན་བསྡོམས་ཡང་ད་ཁོ་རང་ཚོ་གི་10་འགྲོ་ཤག་ར། 910། ཨ་ནི་ད་ཨ་ནི་ཁྱོན་བསྡོམས་ཡང་ད་ང་ཞིག་ལག་པ་ལ་50000། ཁོང་ཚོ་ག་60910་དེ་ཡང་བསྡོམས་ནས་ཨ་ནི་ག་ཚོད་འགྲོ་ཤག་ཚང་མ་ཁྱོན་བསྡོམས་ག་ཚོད་འགྲོ་ཤག་ལབ་ན་1010910་འགྲོ་ཤག་ར། ད་ལྷག་མ་ག་ཚོད་ལྷག་ཤག་ལབ་ན་ཡ་ད་ལྷག་མ་ཡ་35324་ལྷག་ཤག་འོན་ད་ལྟ་ཡ་ཨ་ནི་མོ་ག་ཅི་ཨེ་ཀའུན་ནང་ལ་ཡོད་རེད་ཡ། 35324་ལྷག་འདུག་ལབ་ཞུ་ཡ་ཡིན་ར། ད་རྩིས་དེ་ཚང་མ་ཡ་དངོས་གནས་ཀི་ལེར་ཡག་པོ་བྱིན་གཙང་མ་ཡག་པོ་རྒྱག་ཡིན་ར། ད་ཞལ་འདེབས་རྒྱག་མཁན་ཁག་ཡ་ད་མིང་དེ་ལབ་དགོས་བསམ་སོང་ར། ད་མིང་མ་ལབ་འགྲོ་ལབ་ཡོད་འདུག་ར། ཡིན་ནའི་ངས་མིང་དེ་ལབ་བཞག་ཡིན་ར། ཨ་ནི་ཡང་ད་སློབ་རིན་ཚང་སྒྲོལ་དཀར་ལབ་ནས་ཧོན་སུར་རེད་ཤག་ར། ད་སྒོར་མོ་5000་ཅིག་བསྐུར་ཤག་ཨ་ནི་ཨམ་ཆི་བློ་བཟང་སྤེན་ནས་ཡིན་རྒྱུ། 17721། ཚེ་རིང་རྡོ་རྗེ་མཚོ་པད་མ་རེད་ཤག་ར། སྒོར་མོ་2000། ཨ་ནི་བསམ་གཏན་སྒྲོལ་མ་བེ་ལ་ཀུ་པི་སྒོར་མོ་3000། པད་མ་གུ་རུ་ལ་དྭགས་སྒོར་མོ་1000། ཐུབ་བསྟན་སི་ཝི་ལེཇ། ཁོང་ཚོ་ད་སྤུན་ཀྱག་ནས་བསྐུར་རྒྱུ་རེད་ཤག་ཨ་ནི་10000་ཆ་ས། ཨ་ནི་དགེ་བཤེས་ལགས་ཀྱིས་ཨ་ནི་50000་ལ་ནི་ཨ་འདྲ་བྱས་ནས་ཨ་མ་ལགས་ལག་པ་ལ་སྤྲད་ཤག་ཨ་ནི་ཚང་མ་ཁྱོན་བསྡོམས་ད་ང་ལག་པ་ལ་ཨ་ནི་ཞལ་འདེབས་རྒྱག་མཁན་དེ་མིང་བཏོན་ཡིན་ར། ཨ་ནི་ད་ལྟ་ཆོས་རྡོ་རྗེ་ལགས་ད་རྫ་མ་སི་པོན་སར་རེད་ར། ང་འདི་ལག་པ་ལ་ཨ་ནི་ཞལ་འདེབས་མང་པོ་རྒྱག་ཤག་ར། འོ་འདི་ཚོ་ང་མིང་བཏོན་ཐུབ་མ་སོང་ན་སོ་རི་ཁོང་གི་ནང་ཞུས་ལ་ར། ཨ་ནི་ཆོས་རྡོ་རྗེ་ཁོ་རང་གི་དངོས་གནས་ཁོ་རང་རོགས་པ་དཔེ་ཡག་པོ་བྱས་སོང་། ཨ་ནི་ད་སིན་ཊེག་ས་ཚང་མ་ཉོས་ཚང་མ་ཡང་ཆོས་རྡོ་རྗེ་ཁོ་རང་རང་གི་ཨ་ནི་སྦྱིན་བདག་ཐུབ་རྒྱུ་རེད་ལབ་ནས་ཞུས་ར། ཨ་ནི་ཆོས་རྡོ་རྗེ་དངོས་གནས་ཁོ་རང་དཔེ་རོགས་པ་ཡག་པོ་བྱས་སོང་ར། རྫ་མ་སི་པོན་སར་དངོས་གནས་ཁོ་རང་ད་མི་གི་ད་སྡུག་ག་ཡིན་དེ་ལབ་ཀྱི་རེད་ར། ཡ་ཨ་ནི་ཆོས་རྡོ་རྗེ་ཁོ་རང་ད་དངོས་གནས་ཁོ་རང་ཡ་དྲག་པོ་བྱིན་ད་ལྟ་ཡོད་ད་མི་ཚང་མ་ལ་ཨ་ནི་རོགས་པ་མི་སྐྱོ་བོ་ཚང་མ་ལ་ཨ་ནི་རོགས་པ་ཡག་པོ་བྱིན་ད་དངོས་གནས་ཁོ་རང་དཔེ་མ་སྲིད་དགའ་བོ་བྱུང་སོང་། ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ར། ཨ་ནི་དངོས་གནས་ཁོ་རང་ད་གལ་སྲིད་ངེད་ཀྱིས་ཡ་ཆོས་རྡོ་རྗེ་ལ་ཨ་འདི་དཀའ་ངལ་འགྲོ་ཞུས་མེད་ན་ཨ་ནི་ད་ལྟ་དངོས་གནས་ཁོང་ཚོ་ལ་རོགས་པ་ཨ་འདི་བྱེད་མཁན་རག་ཡོད་མ་རག་ཡ། འོ་འདི་ད་ང་དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཞུ་ཡ་ར། ཨ་ནི་ད་ཁོང་ཚོ་ལ་སྦྱིན་བདག་ཐོན་མཁན་ཡོད་ར། ད་ཁོང་ཚོ་ལ་ཁོང་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ཨ་ནི་ད་འདོད་ད་གལ་སྲིད་ད་ལྟ་ཨ་མ་ལགས་ཁོང་ཚོ་ལ་ཨ་ནི་རོགས་པ་རོགས་བྱས་ཡིན་འགྲོ་བསམ་པ་བྱས་ན་ཨ་ནི་ང་ལ་ཨ་ནི་ས་ཐད་ཀར་མེ་སེ་ཇི་འགྲོ་བཏང་ན་འགྲིག་གོ་རེད་ལབ་ནས་ཞུ་ཡ་ར། ཨ་ནི་དེ་ག་རང་ཡིན། ཨ་ནི་ད་རིང་འདི་ལ་ཨ་ནི་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གྱིས། ཨ་ནི་ད་དུང་འདི་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་བའི་སྨོན་ལམ་ཡོད། ཨ་ནི་ཚང་མ་ལོ་ལ།